རྒྱལ་སྲས་ཀྱིས་སྒམ་ལྕེ་ལ་ཕེབས་པར་འཚམས་འདྲི་ཞུ། ཁྱོད་ཀྱིས་ཅ་ལག་དེ་སྒམ་ནང་ལ་ཡར་བླུགས་ཟེར་ནས་ལབ་ཀྱི་ཡོད་པས། ཅ་ལག་དེ་སྒམ་ནང་ལ་ཡར་བཅུག་ཟེར་ནས་ལབ་ཀྱི་ཡོད། ད་ག་ནང་བཞིན་གྱི་ཚོགས་པ་དེའི་ནང་ལ་ཡར་ང་འཇུག་རོགས་ཟེར་ནས་ལབ་ཀྱི་ཡོད་པས། ཚོགས་པ་དེའི་ནང་ལ་ཡར་ང་བླུག་རོགས་ཟེར་ནས་ལབ་ཀྱི་ཡོད། དེ་ཡང་ང་ཚོ་ཡང་སེ་འཁྲུག་བསྡད་ཡག་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། བྱས་པ་ཡིན་དུས་ད་ག་རེ་འགྲིག་པ་རེད། ག་རེ་ནོར་བ་རེད་ཟེར་ནས་ཞུས་པ་ཡིན་ན། ཨ་ནི་ཅ་ལག་དེ་སྒམ་ནང་ལ་ཡར་བླུགས་དང་ཟེར་ནས་ལབ་པ་ཡིན་ན་དེ་ནོར་བསྡད་པ་རེད། ག་རེ་ལབ་དགོས་ཀྱི་ཡོད་རེད་ཟེར་ན། ཅ་ལག་དེ་སྒམ་ནང་ལ་ཡར་བཅུག་ཟེར་ནས་ལབ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཚོགས་པའི་གི་ནང་ལོགས་ལ་ཡར་ང་ཡར་བླུག་རོགས་ཟེར་ནས་ལབ་པ་ཡིན་ན་ནོར་བ་རེད། འགྲིག་པ་དེ་ག་རེ་ལབ་དགོས་པ་རེད་ཟེར་ན། ཚོགས་པ་དེའི་ནང་ལ་ཡར་འཇུག་རོགས་ཟེར་ནས་ལབ་དགོས་ཀྱི་ཡོད་རེད། རྒྱུ་མཚན་ག་རེ་ཤེས་ཀྱི་ཡོད་པས། རྒྱུ་མཚན་ག་རེ་ཟེར་ནས་ལབ་པ་ཡིན་ན། བླུགས་ཟེར་བསྡད་ཡ་དེ་གཤེར་ཁུ་དང་ཆུ། ཆུ་གི་རིགས་དེ་ཚོ་གྲས་ལ་ཡ། ཅིག་སྣོད་ཅིག་གི་ནང་ལོགས་ལ་ཡ་བཅུག་པ་ཅིག་ལ་ཡ། ཨ་ནི་ཆུ་བླུགས་པ། འོ་མ་བླུགས་པ་ཨ་འདྲས་ལབ་ཀྱི་རེད། འཇུག་ཟེར་བསྡད་ཡ་དེ་ཆུ་ག་འདྲ་འདྲ་ཅིག་ཡིན་ན་ཡང་། ཡུལ་ཡིན་ནའི་འདྲ་འདུག་ས་ཆ་ཡིན་ནའི་འདྲ་འདུག་སྣོད་ཅིག་གི་ནང་ལོགས་ལ་ཡ། ཨ་ནི་བཞག་པ་དང་འཇུག་པ་ཅིག་ལ་གོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཇ་བླུགས། འོ་མ་བླུགས། ཁུ་བ་བླུགས། ཨ་འདྲས་བྱས་ནས་ལབ་ཀྱི་ཡོད་རེད། ཡིན་ན་ཡང་ཨ་ནི་སློབ་གྲྭ་ལ་ཡར་འཇུག་དགོན་པ་ལ་ཡར་འཇུག་ཟེར་ནས་ལབ་ཡས་དེ་མ་གཏོགས། ཨ་ནི་ཡང་ཅིག་སློབ་གྲྭ་ལ་ཡར་བླུགས་པ་དང་དགོན་པ་ནང་ལ་ཡར་བླུགས་པ་དང་ཚོགས་པ་ནང་ལ་ང་ཡར་བླུག་རོགས་གྱིས། སྒམ་ནང་ལ་ཡར་བླུགས་ཨ་ཟེར་ལབ་ཡས་དེ་འདྲས་ཡང་ང་ཚོས་ཡང་སེ་འཁྲུག་བསྡད་ཡས་ཅིག་རེད་པ། དེ་ཡང་འགྲིག་ཡས་ཡོད་མ་རེད།